ད་སྐབས་འཛམ་གླིང་ཁྱོན་ཡོངས་ནས་རྒྱ་ནག་དམར་ཤོག་གཞུང་ལ་ལྟ་ཚུལ་ཐད་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པའི་དུས་སྐབས་འདིར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་གི་ངོས་ནས་བཞུགས་སྒར་རྡ་རམ་ས་ལར་རྒྱལ་ཁབ་འདྲ་མིན་16་ནས་བོད་རིགས་གཞོན་སྐྱེས་100་ཙམ་ཞིག་ལྷན་འཛོམས་ཐོག་མ་འོངས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞེས་པ་ཞིག་སྐོང་ཚོགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ནས། ཐེངས་འདིའི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་ཆེན་ཐོག་གཏམ་བཤད་པ་གཙོ་གྲས་ཤིག་ཡིན་འདུག་པ་དང་། ཁོང་གིས་རྒྱ་ནག་དམར་ཤོག་ནི་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ལ་ཉེན་ཁ་བཟོ་མཁན་གྱི་སྲིད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་པ་མངོན་གསལ་དོད་དུ་འགྲོ་བཞིན་ཡོད་པའི་སྐབས་དང་བསྟུན། བོད་རིགས་གཞོན་སྐྱེས་ཚོས་སོ་སོ་གནས་ཡུལ་རྒྱལ་ཁབ་ཁག་ནང་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་དགོས་པ་གསུང་གི་འདུག། ངའི་གི་ལྟ་ཕྱོགས་བྱས་པ་ཡིན་ན། ཨ་ནི་དེང་སང་གི་གཅིག་གི་རྒྱལ་སྤྱིའི་གི་གནས་སྟངས་དང་རྒྱ་ནག་གི་གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་འདས་པའི་ལོ་30 40་ནང་ལ་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་བོད་པའི་གི་འཐབ་རྩོད་ཐོག་ལ་རྒྱལ་སྤྱིའི་ཁོར་ཡུག་དེ་ཡང་བཟང་རུ་ཞེ་དྲག་ཕྱིན་ཤག། དེ་འདྲ་ཡིན་ཙང་ང་རང་ཚོ་གི་བོད་པའི་གི་འཐབ་རྩོད་ཐོག་ལ་རེ་བ་ཆེན་པོ་ཅིག་ཤར་ཡག་གི་དུས་ཚོད་རེད་འདུག། དེ་འདྲ་ཡིན་ཙང་ང་རང་ཚོ་བོད་པའི་གི་བོད་མི་ཐོག་ནས་བློ་བསྒྲིམས་ཏེ་སེམས་ཤུགས་མ་བརླག་པ་བྱས་ཏེ་དཀའ་ལས་ཅིག་བརྒྱབ་ཐུབ་ཡིན་ན། ང་རང་ཚོའི་འཐབ་རྩོད་ལ་གོ་སྐབས་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག། འཛམ་གླིང་ཁྱོན་ཡོངས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་རྒྱུ་ནི་སྐབས་16་པའི་བཀའ་ཤག་གི་དགོངས་དོན་གཙོ་བོ་གྲས་ཤིག་ཡིན་པ་དང་། ཨོ་སི་ཀྲི་ལི་ཡའི་གནས་བཞུགས་གདོང་འདུས་སྐྱིད་འཛོམས་ལགས་ནི་ཨོ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འཐབ་ཇུས་ལས་འགུལ་སྣེ་ཁྲིད་པ་ཡིན་ཞིང་། ཁོ་མོས་གཞོན་སྐྱེས་ཚོས་རྒྱུན་དུ་བོད་དོན་ལས་འགུལ་སྤེལ་བའི་སྐབས་སུ་བཟང་ཕྱོགས་ཀྱི་ཤུགས་རྐྱེན་སྤྲད་ཐུབ་པའི་ཁོར་ཡུག་ཞིག་དགོས་རྒྱུ་ནི་གལ་ཆེ་ཡིན་པས། དེ་རྒྱ་གར་ལ་ཡོད་པ་གསུང་གི་འདུག། རྒྱལ་ཁབ་མང་པོ་ཅིག་གིས་ད་དེ་རིང་ཁ་སང་སྔོན་མའི་གི་རྒྱ་ནག་ཟེར་མཁན་དེ་འབྲེལ་བ་གལ་ཆེན་པོ་ཡིན་པ་དེ་དེང་སང་རྒྱ་གར་མཐོང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེ་ལ་བསྡད་བསྡད་ཡོད་རེད། ང་ཚོ་རྒྱ་གར་གཞུང་དང་འབྲེལ་བ་ཡག་པོ་ཡོད་རེད། ང་ཚོའི་ངོས་ནས་རྒྱ་གར་གཞུང་མཉམ་པོ་ལ་འབྲེལ་བ་ཤུགས་ཆེ་རུ་བཏང་སྟངས། དེ་ནང་བཞིན་ཨ་ནི་ང་རང་ཚོ་ཡོད་སའི་རྒྱལ་ཁབ་ད་ཨོ་སི་ཀྲི་ལི་ཡ། ཨ་མེ་རི་ཀ། ཁེ་ན་ཌ། ད་ཨིང་ལན། འདི་ཚོ་ཚང་མའི་ནང་ལ་རྒྱ་གར་ཕོན་ཆེན་པོ་ཞེ་པོ་ཡོད་རེད་བ། རྒྱ་གར་གྱི་ཌི་ཡ་སི་པོ་ར་ལབ་འདུག་བ། རྒྱ་གར་གྱི་ད་གང་ལྟར་སྤྱི་ཚོགས་དཔེ་ཤུགས་ཆེན་པོ་རེད། ཁོ་ཚོ་ལ་ནུས་པ་དཔེ་ཡོད་རེད། གང་ཡིན་ཟེར་ན་རྒྱ་གར་གཞུང་འདི་གི་ཞལ་འདེབས་རྒྱག་མཁན་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་གིས་རྒྱ་གར་ཚོས་ཀྱི་ཞལ་འདེབས་རྒྱག་གི་ཡོད་རེད། ནུས་ཤུགས་སྤྲད་ཀྱི་ཡོད་རེད། རྒྱུན་དུ་སོ་སོ་གནས་ཡུལ་རྒྱལ་ཁབ་ཀྱི་གནས་སྟངས་དང་ལངས་ཕྱོགས་ལ་གཞིགས་པའི་བོད་དོན་ལས་འགུལ་སྤེལ་རྒྱུ་གལ་ཆེ་ཡིན་ནའང་། རྟག་ཏུ་གཞིས་བྱེས་བོད་མི་ཡོངས་ལ་ཛ་དྲག་གི་ལས་འགན་གཙོ་བོ་ཞིག་ཡོད་པ་ནི། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་ཐོག་ཡ་རབས་སྤྱོད་བཟང་དང་འཇོན་ཐང་དེ་དག་ལག་ལེན་གྱི་ཐོག་ནས་ཀུན་གྱི་མདུན་སར་མངོན་ཐུབ་པ་བྱ་རྒྱུ་དེ་ཡིན་ཞིང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཐེངས་འདིའི་ཚོགས་ཆེན་ཐོག་བོད་ཀྱི་ལེགས་བྱང་དང་བོད་མིའི་ངོ་བོ། བྱུང་རབས་ལོ་རྒྱུས་བཅས་ཀྱི་ཐོག་གསུང་བཤད་གནང་ཡོད་པ་རེད། འཛམ་བུ་གླིང་གི་ས་ཆ་འདྲ་མིན་ནས་ཕེབས་མཁན་གཞོན་ནུ་དེ་ཚོ་ཚང་མ་སོ་སོ་ཚོའི་ས་ཆ་ལ་ཕེབས་འགྲོ་དུས། ཨ་ནི་སོ་སོ་ཚོའི་ས་གནས་ཀྱི་གལ་ཆེའི་མི་སྣ་དང་ཆབ་སྲིད་པ་དང་ད་ག་ནང་བཞིན་གྱི་ད་ཐིང་ཊེང་ཟེར་གྱི་འདུག་བ། ད་ཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་བསྡད་མཁན་གྱི་ད་གལ་ཆེའི་མི་སྣ་དེ་ཚོའི་མཉམ་དུ་ནམ་རྒྱུན་ནས་འབྲེལ་བ་བྱས་ནས། ཁོ་ཚོས་ཀྱི་བོད་དོན་གྱི་རྒྱབ་ཅིག་གནས་ཚུལ་ཆ་ཚང་ཤེས་ཐུབ་པ་ཅིག་བཟོས་ནས། དེ་འདྲའི་བརྒྱུད་ནས་ཨ་ནི་བོད་དོན་འདི་ད་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་དང་། དེ་ལ་འགུལ་སྐྱོད་ཅིག་ཐེབས་ཐུབ་ཡས། རྒྱ་ནག་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་སུ་ཡིན་པའི་སྐོར་ད་བར་རྒྱལ་སྤྱིའི་སྟེང་འཁྱོག་བཤད་སྣ་ཚོགས་ཤིག་བྱས་དང་བྱེད་མུས་ཡིན་པར་བརྟེན། བོད་དོན་འཐབ་རྩོད་ཀྱི་ཞུ་གཏུག་ལས་འགུལ་རྒྱལ་སྤྱིའི་སྟེང་གྲུབ་འབྲས་ལྡན་པ་ཞིག་ཡོང་བར་བོད་ཀྱི་དངོས་ཡོད་ལོ་རྒྱུས་དང་རྒྱལ་སྤྱིའི་སྟེང་བོད་ཀྱི་ཁྲིམས་དོན་གནས་བབ་ཁ་གསལ་ཞུ་གཏུག་བྱ་རྒྱུ་དེ་ཡིན་པ་རེད། ཕྱི་ལོ་1985་ནས་2011་བར་བོད་གཞུང་དགའ་ལྡན་ཕོ་བྲང་ཡིག་ཚང་གི་ཁྲིམས་ཀྱི་སློབ་སྟོན་པ་ལོ་རྒྱུས་སྨྲ་བ་སྐུ་ཞབས་མའི་ཀལ་ཝན་པྲག་ལགས་ཀྱིས་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ཁྲིམས་ཐོག་ནས་བོད་དོན་གནས་བབ་འགྲེལ་བརྗོད་བྱེད་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། Each Tibetan youth is an ambassador for Tibet. ད་སྐབས་འཛམ་གླིང་གི་ཡུལ་གྲུ་ཁག་ནང་བོད་མི་གཞོན་སྐྱེས་སློབ་སྦྱོང་བྱེད་མཁན་དང་ལས་ཀ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། གཞོན་སྐྱེས་དེ་ཚོ་ནི་བོད་མིའི་ངོ་ཚབ་ཡིན་པས། ཚང་མར་སོ་སོར་འཁྲིས་པའི་འོས་འགན་རེ་ཡོད། ལྷག་དོན་དུ་རྒྱལ་སྤྱིའི་སྲིད་གཞུང་ཁག་དང་གསར་འགོད་པ། མང་ཚོགས་སོགས་ཀྱི་ཁྲོད་ཞུ་གཏུག་ལས་འགུལ་སྤེལ་སྐབས་ཁྲིམས་ཐོག་ནས་བོད་ཀྱི་གནས་བབ་འགྲེལ་བརྗོད་བྱེད་རྒྱུ་ཡི་འོས་འགན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་བོད་མིའི་གཞུང་ཞབས་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདས་པའི་མི་ལོ་38་ཙམ་ཞིག་བཙན་བྱོལ་བོད་གཞུང་གི་ནང་དྲུང་ཆེ་ཆུང་ལ་སོགས་པའི་ལས་གནས་འདྲ་མིན་ཐོག་ཞབས་ཕྱི་ཞུས་ཡོད་ཅིང་། ཁོང་གིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དུས་སྐབས་འདིར་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པ་དེར་གཞོན་སྐྱེས་ཚོས་རྒྱབ་སྐྱོར་བྱེད་རྒྱུ་ནི་བོད་དོན་འཐབ་རྩོད་དང་འབྲེལ་བའི་འོས་འགན་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ག་ཚོད་དེ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་བྱས། དེའི་ནང་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ག་ད་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ག་ད་ང་ཚོའི་མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར་ཏེ་གཞུང་ནས་དེ་རྩོད་ལེན་གནང་དགོས། དེའི་ཐོག་ལ་ང་ཚོ་ཚང་མས་ཤུགས་སྣོན་བརྒྱབ་བྱས་གོམ་པ་གཅིག་རྒྱབ་གཅིག་སྣོན་བྱས་ནས་བྱེད་དགོས་ཀྱི་ཡོད་ཟེར། ངས་ཁ་སང་འདུག་སེ་བཞག་པ་ཡིན། ད་ག་རང་ཡིན་མི་འདུག་གཞན་དག་ལ་མི་གཅིག་འདི་རེད། གཉིས་པ་དེ་ཨ་ནི་ད་ལྟ་གཞན་དག་ཚོ་མི་ཧུར་ཐག་པ་གནང་གི་འདུག་ལབ་དུས་ད་དུང་མུ་མཐུད་ནས་ཧུར་ཐག་གཙོ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་བྱས་བྱས་གནང་དགོས་དེ་ཡག་པོ་ཞུ་སོང་། ད་ངས་ཞུ་ཡ་ད་ག་ཡིན། གཞན་ཡང་འདི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་བཀའ་སློབ་ཕེབས་པའི་ནང་བོད་ཀྱི་གནད་དོན་དེ་ཆབ་སྲིད་ཙམ་མིན་པར་འཛམ་གླིང་སྤྱི་དང་འབྲེལ་བ་ཡོད་པ་བཀའ་གནང་འདུག་པ་མ་ཟད། བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཟང་པོ་དེ་དག་མི་ཉམས་རྒྱུན་འཛིན་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གྲུབ་ཡིན།